སངས་རྒྱས་ཐོབ་ཡ་ཡོད་མ་རེད། སངས་རྒྱས་དེ་སེམས་ཅན་ལ་བརྟེན་ནས་ཐོབ་དགོས་ཡིན་ཙང་སེམས་ཅན་དེ་ལ་ཕན་ཡོན་མང་པོ་གསུང་གི་ཡོད་རེད། དཔེར་ན་སེམས་ཅན་ཡག་པོ་བྱུང་ན། དེ་ལ་བྱང་ཆུབ་སེམས་དཔའ་ཆགས་འགྲོ་གི་ཡོད་རེད། བྱང་ཆུབ་སེམས་དཔའ་ཟེར་གི་རེད། དོན་དག་ལ་ཡང་ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ཀྱི་ཕྱག་འཚལ་བའི་འོས་སུ་གྱུར་པ། དེ་ལ་སོགས་པའི་ཕན་ཡོན་བསམ་གྱིས་མི་ཁྱབ་པ་གསུངས། བྱམས་སྙིང་རྗེ་དེ་ཚོ་ལས་སླ་པོ་སྐྱེ་ཡ་མ་རེད། ལོ་ཟླ་བ་མང་པོ་ནས་སྒོམ་དགོས་གི། དེར་མ་ཟད། དེ་ནས་དེ་སྐྱེ་བའི་དོན་དག་ལ་དཀོན་མཆོག་ལ་གསོལ་བ་བཏབ། ཚོགས་བསགས་སྒྲིབ་པ་སྦྱོང་ཐབས་ཤེས་མང་པོ་བྱེད་དགོས་གི། དཔེར་ན་ཆོས་བཤད་དུས་མི་གོ། ཁོ་རང་འདི་བདེན་མི་བསམ། བདེན་པ་རེད་མི་བསམ། དེ་ནས་ངས་བྱེད་དགོས་མི་བསམ། ཡ་དེ་དགེ་རྩ་མ་ཟད་པ་རེད་གསུངས་པ་རེད། སྐྱེ་བ་སྔ་མ་དགེ་བའི་ས་བོན་ཅིག་ཡོད་རེད་དེ། དེ་ཡར་སྨིན་མ་ཐུབ་དེ། བྱས་ཙང་དེ་ལ་གསོལ་བ་འདེབས་ཡག་འདུག་སྒྲིབ་པ་སྦྱོང་ཡག་ཚོགས་གསོག་ཡག་བྱས་ན་དེ་ཆོས་ཡག་པོ་གོ་དགོས་ངེས། དེ་ཚོའི་གྲས་དེ་ཕྲེང་བ་བགྲངས་ནས་ཚར་མང་པོ་བསགས་སེམས་པ་མ་ཡེངས་པ་བྱས་ན་ཕན་ཐོགས་ཡོད་རེད། དཔེར་ན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་རྒྱུ་དང་ལྡན་པར་གྱུར་ཅིག་མང་པོ་བགྲངས་འབུམ་ཕྲག་ཁ་ཤས་བསགས། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་མཁན། སེམས་བསྐྱེད། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱ་ཟེར་མཁན་ཚར་མང་པོ་བསགས་ནའང་སེམས་ལ་ཕན་ཐོགས་ཡོད། མདོར་ན་ངེས་འབྱུང་ངེད་ཚོར་ངེས་འབྱུང་བྱེད། བྱམས་སྙིང་རྗེ་བྱང་ཆུབ་སེམས་དེ་ཚོ་མེད་ཐབས་མེད་རེད། དེ་སེམས་ཀྱི་ཐོག་ལ་ཡག་པོ་བྱུང་ན་ཤི་ནའང་འགྱོད་པ་བྱེད་མི་དགོས་རེད། སེམས་དེ་སྐྱོང་བ་མ་རེད། བྱང་ཆུབ་སེམས་དེ་ལ་ད་བྱམས་སྙིང་རྗེ་ལ་སྡོམ་པ་ཞུ་རྒྱུ་མེད་རེད། བྱང་ཆུབ་སེམས་དེ་ལ་སྡོམ་པ་ཡོད་དགོས་ཀྱི་རེད། སྡོམ་པ་ཞུ་དགོས་རེད། དེ་ནས་སྡོམ་པ་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། དགེ་བ་དེ་ལ་སྡོམ་པ་དང་བར་མ་ཟེར་མཁན་གཉིས། བར་མ་ཟེར་ན་སྡོམ་པ་མེད་མཁན། སངས་རྒྱས་ཐོབ་པ་ལ་སྤྱིར་བཏང་བར་མའི་དགེ་བ་བྱས་ན། ཆུད་ཟོས་འགྲོ་མ་རེད། འབྲས་བུ་ཡག་པོ་འོང་གི་ཡོད་རེད་དེ། སངས་རྒྱས་ཐོབ་པར་བྱེད་པ་ལ་སྡོམ་པ་མེད་ཐབས་མེད་རེད། སྡོམ་པ་མེད་པའི་དགེ་བ་དེ་གིས་སངས་རྒྱས་ཐོབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་སྡོམ་པ་ཞུ། སྡོམ་པའི་ཐོག་ལ་དེ་ནས་དགེ་བ་དེ་ཚོ་སྒྲུབ། དེ་ལམ་གྱི་འགྲོ་སྟངས་དེ་འདྲ་རེད། བྱས་ཙང་སྡོམ་པ་ཞུ་དགོས་ཀྱི། སྡོམ་པ་གནང་བའི་ཆོ་ག་དེ་ལ་གཉིས་ཡོད་རེད། སེམས་ཙམ་ལུགས་དང་དབུ་མ་ལུགས་ཟེར། ཡིན་ན་ཡང་སེམས་ཙམ་ལུགས་དེ་ཏོག་ཙམ་ཁོང་ཚོའི་དཀའ་ལས་ཁག་པོ་ཡོད་རེད། དང་པོ་ཐོབ་ཁག་པོ། དེའི་དགེ་བསྙེན་འདྲ་བོ་དགེ་སློང་འདྲ་བོ་སྡོམ་པ་ཡོད་མཁན་ཅིག་དགོས་ཀྱི་ཡོད་རེད། བར་དུ་བསྲུང་ཁག་པོ་ཡོད་རེད། དེ་ཚོ་བསྲུང་བྱ་ལྟུང་བ་ཆེན་པོ་བཞི་ཆུང་ཆུང་བཞི་46་ཡོད་རེད། དེ་སུས་སྡོམ་པ་བླངས་ན་གང་ག་གིས་བསྲུང་དགོས་ཀྱི་ཡོད་རེད། རིན་པ་ཡོད་མ་རེད། དབུ་མ་ལུགས་དེ་མཐར་ཐུག་ཏུ་ཉེས་པ་ཐམས་ཅད་སྤོང་དགེ་བ་ཐམས་ཅད་སྒྲུབ་དགོས་རེད་དེ། གནས་སྐབས་རིམ་པ་བྱེད་ཆོག་གི་ཡོད་རེད། དང་པོ་ཁས་ལེན་དུས་ནས་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་དུས་རིམ་པས་རིམ་པས་དེ་ནས་དགེ་བ་སྒྲུབ་སྡིག་པ་སྤོང་བྱེད་ཀྱི་ཡིན་ཟེར་ཁས་ལེན་གྱི་ཡོད་རེད། བྱས་ཙང་སྡོམ་པ་ཐོབ་ཚར་དུས་རིམ་པ་བྱེད་ཆོག་གི་ཡོད་རེད། རིམ་པ་གསུམ། བློ་དམན་པ་གཅིག་འབྲིང་པོ་གཅིག་བློ་མཆོག་ཏུ་གྱུར་པ་གཅིག་གསུམ་བྱས་ནས་བསྲུང་ཆོག་གི་ཡོད་ཙང་དེ་ཐོབ་བདེ་པོ། བསྲུང་སླ་པོ། ཕན་ཐོགས་ཆེན་པོ་ཡག་པོ་ཡོད་རེད། དཔེར་ན་བློ་རྟུལ་པོ་དེ་གིས་དམན་པ་ཐམས་ཅད་ཀྱི་བསླབ་བྱ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱ་བསམ་པ་དེ་འགྲིག་གི་ཡོད་རེད། འཇུག་པ་ཐམས་ཅད་ཀྱི་བསླབ་བྱ་ལས་མི་དགེ་བ་གར་སྤོང་ཐུབ་ཐུབ་བྱས། མི་དགེ་བ་བྱས་ན་བཤགས་པ་བྱས། དགེ་བ་གར་སྒྲུབ་ཐུབ་ཐུབ་བྱས། དགེ་བ་གར་སྒྲུབ་ན་ཡང་དེ་བསྔོ་བ་བྱས། དེ་ནས་གཞན་དག་བྱས་པའི་དགེ་བ་ལ་རྗེས་སུ་ཡི་རང་བྱས། འོ་དེ་འདྲ་བྱས་ན་གནས་སྐབས་འགྲིག་གི་ཡོད་རེད། དེ་ཁྱིམ་པ་ལྟ་བུ་ལས་ཀ་མང་པོ་བྱེད་མཁན་དེ་ཚོ་དེ་འདྲ་འགྲིག་གི་རེད་གསུངས་སངས་རྒྱས་གསུངས་པ་རེད། དབང་པོ་འབྲིང་པོ་དེ་ཚོ་ལ་དོན་ཞུས་ནས་བསྟན་སྲིད་ཞུ་འཁྲིད་ཟེར། སེམས་ཞུམ་པ་སྤོང་ཡ་གལ་ཆེན་པོ་རེད། ང་ནི་ཐབས་ཆག་ཅིག་གིས་སངས་རྒྱས་ཟེར་མཁན་ཡོན་ཏན་ཆེན་པོ་དེ་འདྲ་ག་པར་སྒྲུབ་ཐུབ་སོང་སོང་སེམས་ཞུམ་བསྡད་པ་ཡིན་ན། སེམས་ཞུམ་པ་སྐྱོན་ཆེན་པོ་རེད། རྩོལ་བ་བྱེད་ཀྱི་ཡོད་མ་རེད། སེམས་ཞུམ་རྩོལ་བ་མ་བྱས་ན་སྔ་མའི་གོ་ས་དེ་སྤོང་ཐུབ་ཀྱི་མ་རེད། བྱས་ཙང་དེ་སེམས་མ་ཞུམ་པ་བྱེད། འཕགས་པ་ཐོགས་མེད་གསུངས་པར་ཡང་། སྐད་ཅིག་རེ་རེ་ལ་སེམས་ཅན་མང་པོ་སངས་རྒྱས་འགྲོ་གི་རེད། བྱས་ཙང་ངས་ག་རེ་བྱས་ནས་སངས་རྒྱས་སྒྲུབ་མི་ཐུབ་སོང་། བྱམས་པ་གིས་གསུངས་ཡིན་པ་འདྲ། དེ་ནས་འཕགས་པ་ཀླུ་སྒྲུབ་གསུངས་པ་རེད། སྔས་མ་ཚོང་རྒྱག་བྱེད་མཁན་དེ་ཚོ་ཡོན་ཏན་ཆེན་པོ་དེ་འདྲ་བྱས་ནས་གནམ་ནས་མར་ཆར་པ་བབས་པ་ནང་བཞིན་བབས་པ་མ་རེད། ས་ནས་ཡར་ལོ་ཏོག་བྱས་པ་ནང་བཞིན་འཁྲུངས་དགོས་མ་རེད། ངེད་ཚོ་འདྲ་པོ་ཅིག་གིས་སེམས་བསྐྱེད་བྱས་དེ་ནས་འབད་བརྩོན་བྱས་ནས་སངས་རྒྱས་པ་རེད། ཞི་བ་ལྷས་གསུངས་པ་རེད། སངས་རྒྱས་གསུངས་འདུག་ཟེར། འབུ་ཆུང་ཆུང་གིས་ཡང་རྩོལ་བ་བྱས་ན་སངས་རྒྱས་ཐོབ་ཐུབ་ཀྱི་རེད་ཟེར། དེ་མི་གིས་སངས་རྒྱས་དེ་ལས་ཐོབ་བསྡད་ཀྱི་རེད་གསུངས་ཡོད་རེད། དེ་ནས་དབང་པོ་འབྲིང་པོ་དེ་ལ་བསླབ་བྱ་བྱས་ན་དུས་རྒྱུན་ནག་པོའི་ཆོས་བཞི་སྤོང་ཟེར་མཁན་དེ་ཚོ་གལ་ཆེན་པོ་ཡིན་ས་རེད། སྐྱེ་བ་རྗེས་མ་བྱང་ཆུབ་སེམས་སྒོམ་ཡག་གི་དོན་དག་ནག་པོའི་ཆོས་ཟེར་མཁན་བཞི་ཡོད་རེད། དེ་སྤོང་དགོས་ཀྱི་ཡོད་རེད། ལྕགས་ཚན་ཞུས་ནས་སྐྱེས་བུ་དམ་པ་རྣམས་དབུ་སྐོར་གཏོང་བ། བྱང་ཆུབ་སེམས་དཔའ་ལ་སྨད་པ་ཤན་འབྱེད་བྱེད་པ། དགེ་བ་བྱེད་མཁན་རྣམས་ལ་བྱས་ཉེས་བྱེད་པ་རེད་ཟེར་འགྱེད་པ་བྱེད་བཅུག་པ། སེམས་ཅན་རྣམས་ལ་གཡོ་སྒྱུ་བྱས་ནས་ངན་བྱེད་པ། དཀར་པོའི་ཆོས་བཞི་རྫུན་མི་སྨྲ་བ། སེམས་ཅན་རྣམས་ཐེག་པ་ཆེན་པོའི་ལམ་དུ་བཅུག་པ། བྱང་ཆུབ་སེམས་དཔའ་ལ་དད་པ། སེམས་ཅན་ལ་ལྷག་བསམ་ཆེ། དེ་ནས་བསྲུང་བྱ་ལྟུང་བ་དེ་ལ་ཡང་དེ་གི་སེར་སྣ་གི་སྒོ་ནས་ཆོས་མི་བཤད་སྦྱིན་པ་མི་གཏོང་བ་ལ་སོགས་པ་བཞི་ཡོད་རེད། དེ་བསྲུང་བྱ། དམན་པ་སེམས་ཅན་བསླབ་བྱ་བརྒྱད་པ་དེ་བྱམས་པ་དང་སྙིང་རྗེ་སྒོམ། བླ་མ་བསྟེན། དཀོན་མཆོག་ལ་དད་པ་བྱས། དེ་ནས་ཁ་སང་བླ་མ་བསྟེན། དཀོན་མཆོག་ལ་དད་པ་བྱས། དེ་ནས་བྱང་ཆུབ་སེམས་བསྐྱེད་ཡོད་མཁན་དེ་ལ་བདུད་ཀྱིས་བར་ཆད་བྱེད་ཀྱི་ཡོད་རེད། བྱས་ཙང་བདུད་ཀྱིས་བར་ཆད་ག་འདྲས་བྱེད་ཀྱི་འདུག་ཧ་གོ་བྱས། དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་བདུད་ཀྱི་བར་ཆད་མི་འབྱུང་བར་གསོལ་འདེབས་བྱས། འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་བརྒྱད་པ་དེ་ཡན་ལག་ལྡན་པ་དེ་གལ་ཆེན་པོ་ཞེ་པོ་ཡིན་གསུངས་པ་རེད། བྱས་ཙང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་མདུན་དུ་ཡན་ལག་ལྡན་པ་བྱེད་ཀྱི་བསམ་ནས། ཉི་མ་ལ་ཚར་གསུམ། མཚན་མོ་ལ་ཚར་གསུམ། དེ་འདྲ་བྱེད་དགོས་ཀྱི་རེད། རང་འགྲོ་དུ་མ་སོང་དེ་གི་ཅིག་བྱས་ན་བདག་གཞན་མཉམ་པ་ཟེར་མཁན་དེ། བདག་གཞན་མཉམ་པ་ཟེར་མཁན་དེ་སྒོམ་བདེ་པོ་རེད། སེམས་ཅན་ཐམས་ཅད་བདག་བདེ་བ་འདོད་པ་བཞིན་དུ་སེམས་ཅན་ཐམས་ཅད་བདེ་བ་འདོད་ཀྱི་ཡོད་རེད། བདག་སྡུག་བསྔལ་མི་འདོད་པ་བཞིན་དུ་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་གཅིག་པ་གཅིག་རྐྱང་། གོ་བརྡ་འཕྲོད་བདེ་པོ་རེད། གོ་བརྡ་མ་འཕྲོད་ན་མི་གཉིས་སྐད་ཆ་བཤད་ན་ཐག་ཆོད་ཐུབ་རེད། དེ་ནས་ངས་རང་དང་སེམས་ཅན་གཉིས་ཀའི་བདེ་བ་སྒྲུབ། རང་དང་སེམས་ཅན་གཉིས་ཀའི་སྡུག་བསྔལ་སྤོང་དགོས་བསམ་སྒོམ་པ་བསམ་པ་དེ་ལ་བདག་གཞན་མཉམ་པ་སེམས་ཟེར། འོ་ཆོས་ཞུ་བ་དེ་ཚེ་འདི་ལ་མ་ཡིན་པར་འཁོར་བ་ལ་མ་ཡིན་པར་དེ་སངས་རྒྱས་ཐོབ་པའི་ཆེད་དུ་ཡིན་གསུངས་པ་གནང་རོགས། ཇོ་ནང་ཀུན་དགའ་གྲོལ་མཆོག་གིས་བོད་ན་གྲགས་པའི་ཁྲིད་རྣམས་ཚུར་བསྡུས་ནས་ཁྲིད་བརྒྱ་ཞེས་བཟོས་པ་རེད། ཇོ་ནང་ཁྲིད་བརྒྱ་ཟེར་དེང་སང་ཆོས་ལུགས་བཞི་ཀ་གི་འཆད་ཉན་གནང་གི་ཡོད་རེད། དེ་ཁོང་གིས་གསུངས་ནས་དེ་ནས་གཞན་པ་ཡི་གྲྭ་དེ་ཁོང་བློ་ཆོས་སུ་འགྲོ་བ་ལ་ཕན་ཐོགས་ཆེན་པོ་བྱུང་གསུངས་ནས་དེའི་བཀའ་དྲིན་རྗེས་དྲན་ཆེད་དུ་ཁྲིད་ཐམས་ཅད་ཀྱི་མགོ་ལ་བཞག་པ་ཡིན་གསུངས། ད་དེ་རིང་ཕ་རོལ་ཏུ་ཕྱིན་པ་གཞན་དག་དེ་ཚོ་བཞག་བྱས་ནས་བསམ་གཏན་དང་ཤེས་རབ་ཞི་གནས་དང་ལྷག་མཐོང་སྐོར་ཞུ་གི་ཡིན། དེ་དཀའ་ལས་ཁག་པོ་ཡིན་ཙང་དུས་ཚོད་བྱུང་ན་དེ་ནི་གཞན་དག་དེ་ཡང་ཞུ་བསམ་པ་ཡིན། ཁ་ཡོད་དེ་ཡོད། དེ་ནས་བསམ་གཏན་ཞི་གནས་མ་བསྒོམས་པའི་རྐྱེན་ག་ཡོད་རེད་ཟེར་ན་དེའི་མི་མཐུན་ཕྱོགས་རྣམ་གཡེང་རེད། རྣམ་གཡེང་དེ་གིས་དེ་ནི་ཉོན་མོངས་པའི་ཁོང་ཁ་སྒོ་ཕྱེ་དགོས་ཡོད་རེད། དེ་ནི་དཔེར་ན་ལུང་བསྟན་དུ་ཁ་འདོན་འདྲ་པོ་ག་རེ་བྱས་ན་སེམས་རྣམ་པར་གཡེང་བསྡད་ན་ཕན་ཐོགས་ཆེན་པོ་མེད་འདྲ། ཉིན་བཞིན་བསོད་ནམས་བསྟན་པ་ཞུ་རྒྱུ་དེ་ལམ་འབྲས་བླ་མ་འདིར་དེ་གསུངས་འདུག་སེམས་རྣམ་པར་གཡེང་བའི་དེ་ནི་ལུས་ངག་གི་ལས་ཀ་དེ་ལ་ཕན་གནོད་གང་ཡོད་མ་རེད། ཕན་ཐོགས་ཡོད་མ་རེད། གནོད་འོང་ཞིག་ཡོད་མ་རེད། ཐུགས་བསམ་རྒྱ་ཆེན་པོ་བྱས་ནས་བྱས་ན་ལྟ་བ་ཡག་པོ་གོ་ཐུབ་ཀྱི་རེད། ཞེ་དྲག་གནད་འགག་ཆེན་པོ་རེད། སྒོམ་བྱེད་པའི་སྔོན་དུ་ལྟ་བ་ཐོབ་དགོས་ཀྱི་ཡོད་རེད། ཡིན་ན་ཡང་སྒོམ་མེད་ན་གནས་ལུགས་རྟོགས་ཐུབ་ཀྱི་ཡོད་མ་རེད། དེའི་རྐྱེན་པས་དེ་ནས་ཉོན་མོངས་སྤོང་མི་ཐུབ། སྡུག་བསྔལ་སྤོང་ཐུབ་ཀྱི་ཡོད་མ་རེད། སྒོམ་བྱས་ནས་བསམ་གཏན་གྱི་སེམས་མ་ཐོབ་ན་མངོན་ཤེས་སྒྲུབ་ཐུབ་ཡ་ཡོད་མ་རེད། མངོན་ཤེས་མེད་ན་གཞན་དོན་བྱེད་ཡ་དེ་བཀག་འགོག་རེད། བྱས་ཙང་སྒོམ་མེད་ན་གཞན་དོན་ཡག་པོ་དགོས་མ་རེད། སྒོམ་བྱས་ནས་ཏིང་ངེ་འཛིན་ཐོབ་དགོས་ན། དེ་ནས་ཐར་པ་ལམ་ཐམས་ཅད་མཁྱེན་པ་གར་སྒྲུབ་དགོས་ན་ཡང་སྒྲུབ་ཐག་ཆོད་ཆགས་ཚར་ཡོད་རེད། དཀའ་ལས།